ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་2་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཐའེ་ཝན་མང་གཙོ་ཐེབས་རྩའི་སྐུ་ཚབ་ཚོགས་ཆུང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་འཇར་མན་རྒྱལ་ཁབ་ནང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་མི་ཤན་ཇོའི་དཀའ་ཚེགས་ཆེ་བའི་དུས་སྐབས་སུ་བདེ་སྐྱིད་འཚོལ་བ་ཞེས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཞིང་གཤེགས་དམ་པ་ཡེ་ཤུའི་བླ་ཆེན་ཀྲུའུ་ཀྲུའུ་རྣམ་གཉིས་བར་ལ་བགྲོ་གླེང་མཛད་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ལས་ཁུངས་སུ་ཐའེ་ཝན་མང་གཙོ་ཐེབས་རྩའི་སྐུ་ཚབ་ཚོགས་ཆུང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཚོགས་ཆུང་སོ་སོར་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཚེས་29་ཉིན་བཞུགས་སྒར་དུ་ཕེབས་པའི་ཐའེ་ཝན་མང་གཙོ་ཐེབས་རྩའི་ཚོགས་གཙོ་ཧུའང་ཡུ་ལིན་ལགས་ཀྱིས་སྣེ་ཁྲིད་པའི་འགན་འཛིན་གཞོན་པ་དང་ཐེབས་རྩ་ཁང་གི་སློབ་སྟོན་པ་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཐའེ་ཝན་མང་གཙོ་ཐེབས་རྩའི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ལྷན་བཅར་ཞུས་ཡོད་པ་རེད། ཕྱོགས་མཚུངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་། ཚོགས་པའི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས། འཇར་མ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་ཁའི་མུ་ལར་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་ཐའེ་ཝན་མང་གཙོ་ཐེབས་རྩའི་སྐུ་ཚབ་ཚོགས་ཆུང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཚོགས་ཆུང་སོ་སོ་ནས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་གཙོས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་དང་མཇལ་འཕྲད་ཡང་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་འཇར་མན་རྒྱལ་ཁབ་ནང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་དེ་ཡང་Friedrich Naumann Foundation་ཞེས་པའི་འཇར་མན་རོགས་ཚོགས་ཀྱི་རྒྱལ་སྤྱིའི་འགོ་ཁྲིད་ཀྱི་ཤེས་ཡོན་བསྟི་གནས་ཁང་ཚན་པའི་གོ་སྒྲིག་འོག་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སང་ཉིན་ཕྱི་ཚེས་3་ནས་13་བར་འཇར་མ་ནི་རྒྱལ་ཁབ་ནང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་ད་རིང་རེས་གཟའ་ཕུར་བུའི་ཉིན་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་ལ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་Mission Joy Finding Happiness in Troubled Times་ཞེས་ད་ལྟའི་དཀའ་ཚེགས་ཆེ་བའི་དུས་སྐབས་འདིར་འཛམ་གླིང་ནང་ཞི་བདེ་དང་སེམས་ནང་སྤྲོ་བ་སྤེལ་ཐབས་སྐོར་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཞིང་གཤེགས་དམ་པ་ཡེ་ཤུའི་བླ་ཆེན་ཌེས་མོན་ཊུ་ཊུ་མཆོག་རྣམ་གཉིས་བར་ལ་བགྲོ་གླེང་མཛད་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་ཡོད་པ་རེད། ད་རེད། ཨ་ནི་ད་རེས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ད་རེས་གཏམ་བཤད་ལས་རིམ་ལ་ནི་ནམ་ཞག་རྒྱུན་དུ་ང་ཚོ་ཟླ་བ་རེ་རེ་ལ་གཏམ་བཤད་ལས་རིམ་ཅིག་གྲ་སྒྲིག་བྱེད་བསྡད་ཡོད་རེད། ཨ་ནི་འདིའི་འོག་ཏུ་ཨ་ནི་ད་རེས་ང་ཚོ་གཏམ་བཤད་ཙམ་མིན་པ་ཨ་ནི་ཅིག་གི་དངོས་བྱུང་གློག་བརྙན་Mission Joy་དེ་ཨ་ནི་ཅིག་གི་དམིགས་བསལ་གྱི་སྲི་ཞུ་བ་ཡོངས་ལ་ཨ་ནི་ཅིག་གི་གཟིགས་འབུལ་གནང་ཡས་ཀྱི་ལས་རིམ་ཅིག་ཆགས་བསྡད་ཀྱི་འདུག་འདི་ལྟ་བུ་ཅིག་མཚོན་ན། ད་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་ཨོ་སི་ཀར་བྱ་དགའ་ཐོབ་མཁན་གྱི་ཅིག་གི་མི་སྣ་བཞི་ཨ་ནི་ཅིག་གི་ཟུང་འབྲེལ་བྱས་ནས་ཨ་ནི་ད་ག་ཞུ་བ་རེད། ད་ལྟའི་གནས་སྐབས་ཀྱི་ཧ་ཚ་འུ་ཐུག་གི་ཨ་ནི་དུས་ཚོད་དེ་ལ་ཨ་ནི་ཅིག་གི་སྙན་གྲགས་ཅན་གྱི་ད་ཅིག་དངོས་བྱུང་གློག་བརྙན་ཅིག་ཁོ་རང་ཚོ་གི་ཁུར་བླངས་ནས་བཟོས་པ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡིན་རོ། ཨ་ནི་དེ་ལྟ་བུ་ཅིག་ཡིན་པ་ཡིན་ན་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ད་ལྟ་ཞུ་བ་ཞིག་གསུངས་རེད། ཨ་ནི་ད་ལྟ་ཅིག་གི་ཡེ་ཤུ་ཆོས་པའི་ད་ཅིག་གི་བླ་ཆེན་དམ་པ་Archbishop Desmond Tutu་རྣམ་གཉིས་བར་གྱི་ཨ་ནི་དམ་ཟབ་ཀྱི་མཛའ་གྲོགས་ཀྱི་འབྲེལ་བ་འདི་སྐོར་དང་། ཨ་ནི་དེ་མིན་ད་ལྟ་ཁོ་རང་ཚོ་རྣམ་པ་གཉིས་ཡིན་པ་ཡིན་ན་ཨ་ནི་ཅིག་གི་སྐུ་ཚེ་ནང་ལོགས་ལ་སྐུ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་ཡིན་ན་ཡང་ཨ་ནི་ཅིག་གི་སྐུ་ངལ་ལ་ཨ་ནི་ཅིག་གི་ག་ཞུ་བ་རེད། ད་ནང་ཐུགས་ལ་ཨ་ནི་ཅིག་གི་བདེ་སྐྱིད་ད་འདོད་བསྐྲུན་ཐུབ་ཡས་བྱས། དེ་བསྐྲུན་པ་ཙམ་མིན་པ་ཨ་ནི་ཅིག་གི་འཛམ་གླིང་སྐྱེ་འགྲོ་ཡོངས་ལ་བདེ་སྐྱིད་ཀྱི་ལམ་ལ་ཁོ་རང་ཚོ་གི་ག་ཞུ་བ་ད་ཅིག་བྱང་ཆུབ་སེམས་དཔའི་ལམ་ལ་ཅིག་ད་ཁྲིད་ཐུབ་ཡས་ཀྱི་བཀའ་སློབ་དང་ཨ་ནི་ཅིག་གི་མཛད་འཕྲིན་ཟབ་ཞིང་རྒྱས་པ་མང་པོ་ཞེ་པོ་ཅིག་གནང་ཡོད་པ་དེ་ཨ་ནི་ང་ཚོ་ད་ལྟ་གློག་བརྙན་བརྒྱུད་བྱས་གཟིགས་འབུལ་གནང་ཡས་ཆགས་བསྡད་ཀྱི་འདུག་ཞུ་ཡིན་རོ། ཨ་ནི་དེ་མིན་ད་ལྟ་ཅིག་གི་ད་ལྟ་གློག་བརྙན་དེ་གཙོ་བོ་དེ་ཨ་ནི་2015་གི་སྤྱི་ཟླ་4་པའི་ཚེས་18་ནས་བྱས་ནས་23་བར་ལ་ཨ་ནི་ད་ལྟ་སྐུ་ཞབས་དམ་པ་ཌེ་སི་མོན་ཊུ་ཊུ་ཁོ་རང་དེ་བཞུགས་སྒར་རྡ་རམ་ས་ལ་ལ་ཆིབས་བསྒྱུར་བསྐྱངས་བྱས་རོ། ཨ་ནི་དེ་མཉམ་དུ་ཨ་ནི་ཅིག་གི་ད་གོང་ས་མཆོག་མཉམ་དུ་ཨ་ནི་ཅིག་གི་ག་ཞུ་བ་རེད། ཉིན་ལྔ་རིང་ལ་ཨ་ནི་ཁོ་རང་ཚོ་དེ་མཇལ་འཕྲད་ཞུས་པའི་གཞི་བཟུང་ལ་ཨ་ནི་ད་ལྟ་གློག་བརྙན་དེ་བཟོས་པ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡིན་རོ། ད་ལྟ་སྐབས་བབ་ཀྱི་དངོས་བྱུང་གློག་བརྙན་མི་ཤན་ཇོའི་འཛུགས་སྐྲུན་གནང་མཁན་གཙོ་བོ་མི་སྣ་གཉིས་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ནས་ད་ལྟ་པེ་ཀི་ཀ་ལན་ཁོ་རང་དེ་ཁུར་བླངས་བྱས་ཨ་ནི་ཨ་རི་ནས་དེ་ད་རེས་ཕེབས་རེད། པེ་ཀི་ཀ་ལན་གྱི་གྲོགས་པོ་ཇེན་མུར་དང་ང་ཚོ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་ཕར་ཚུར་འབྲེལ་བ་བྱས་བྱས། དེ་ནས་ཅིག་ག་ད་ལྟད་མོ་ད་ལྟ་ག་ཞུ་དགོས་རེད། གློག་བརྙན་དེ་ད་ཡུལ་གྲུ་ཁག་མང་པོ་ཞེ་པོ་ཅིག་ལ་བཏོན་ཡོད་རེད། ད་གངས་སྐྱིད་དཀྱིལ་འཁོར་ལ་སྲི་ཞུ་བ་ཡོངས་ལ་ཨ་ནི་ཅིག་སྟོན་ཡས་ཀྱི་དེ་སྔ་ནས་ཕར་ཚུར་ཅིག་གྲོས་བསྡུར་བྱས་བྱས། ད་རེས་ང་ཚོ་སྐལ་བཟང་གི་ཉིན་མོ་དེ་ཐོབ་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། གཞི་རྩའི་མི་ཤན་ཇོའི་ཞེས་པའི་གློག་བརྙན་འདི་བཞིན་གཙོ་བོ་སྐུ་ཞབས་ལུའི་སའེ་ཧོ་ཡོས་ལགས་དང་ལྕམ་སྐུ་པེ་ཀི་ཀ་ལ་ཧན་ལགས་རྣམ་གཉིས་ཀྱིས་བཟོ་སྐྲུན་གནང་བ་ཞིག་ཡིན་པ་དང་། དངོས་བྱུང་གློག་བརྙན་འདིའི་ནང་ལ་འཛམ་གླིང་ནང་རླབས་ཆེན་གྱི་དབུ་ཁྲིད་རྣམ་གཉིས་ཕན་ཚུན་བར་ལ་བཅོས་མིན་གྱི་མཛའ་བརྩེའི་འབྲེལ་ལམ་བཟང་པོ་ཡོད་པ་མངོན་ཐུབ་པ་མ་ཟད། དབུ་ཁྲིད་སོ་སོའི་ངོས་ནས་ད་བར་སྐུ་ཚེ་ནང་བྱུང་བའི་ཐུགས་མྱོང་ཁག་དང་། ལྷག་པར་དུ་འདས་པའི་དུས་སྐབས་སུ་དཀའ་ངལ་ཇི་བྱུང་ལ་ཚུལ་བཞིན་གདོང་ལེན་གྱིས་སྤྲོ་སེམས་ཆེན་པོས་སྐུ་ཚེ་བསྐྱལ་ཡོད་པ་གསལ་སྟོན་གནང་ཡོད་པ་རེད། འདི་དང་འབྲེལ་གློག་བརྙན་གཟིགས་འབུལ་གྱི་སྔ་རོལ་དུ་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་ཟླ་རེའི་བོད་དོན་གོ་རྟོགས་གཏམ་བཤད་ཀྱི་ལས་རིམ་འོག་ཨེགས་མག་སེ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་ཧྥ་རན་སིའི་སྐད་བརྡ་རིག་པ་བ་སྐུ་ཞབས་ནི་ཀོ་ལ་སི་ཀྲོ་རན་ཏེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་བོད་ཀྱི་སྐད་ཡིག་གི་གནས་བབ་དང་གལ་གནད་རང་བཞིན་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞི་རྩའི་སྐུ་ཞབས་ནི་ཀོ་ལ་སི་ཀྲོ་རན་ཏེ་ལགས་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ལྷག་བསམ་དང་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་མ་ཟད། མི་ལོ་30་ལྷག་གི་རིང་ལ་བོད་ཆོལ་ཁ་གསུམ་གཙོ་བོ་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་ལུང་མང་པོའི་ཡུལ་སྐད་ལ་ཞིབ་འཇུག་ཡུན་རིང་གནང་མཁན་ཞིག་ཡིན་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།